རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་བསོད་ནམས་ཕུན་ཚོགས་དང་ང་གཞན་ཕན་ཐེབས་རྩའི་གི་ད་ལྟ་ཚོགས་གཙོ་དུ་ཆགས་བསྡད་ཡོད། ཨ་ནི་དེ་རིང་ང་དེ་བརྙན་འདིར་བཅར་དགོས་རྒྱུ་མཚན་དེ་གཞན་ཕན་ཐེབས་རྩའི་གི་ངོ་སྤྲོད་དང་ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་སྐད་ཆ་ཁ་ཤས་ཤིག་ཏུ་བཤད་ན་བསམ་སོང་། ཐོག་མ་ད་གཞན་ཕན་ཐེབས་རྩ་དེ་ག་དུས་བཙུགས་པ་རེད་ཟེར་ན་ཨ་ནི་སྤྱི་ལོ་2020གི་ལོ་འགོ་ལ་དུ་བཙུགས། དེའི་ལོ་ཁོ་ན་ལ་ང་ཚོ་ཅིག་རྒྱ་གར་གཞུང་གི་ད་ཁྲིམས་མཐུན་ཡོང་ཡག་གི་དེབ་སྐྱེལ་བྱེད་ཡག་ལ་སོགས་པའི་གི་ལས་ཀ་མང་པོ་ཞིག་ཡོད་རེད། འོ་དེ་བྱས་ནས་ད་ལྟ་གཞན་ཕན་ཐེབས་རྩ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ཚོགས་པ་ཅིག་ཏུ་ཆགས་བསྡད་ཡོད། དེ་འདྲའི་ཚོགས་པ་འདིའི་ཨ་ནི་འཛུགས་མཁན་དེ་ག་འདྲ་ཞིག་ཡོད་ཟེར་ན་ང་ཚོ་སྐྱ་སེར་བདུན་གྱིས་ཡར་བཙུགས་བཞག་འཇོག་ཏུ་ཆགས་བསྡད་ཡོད། འདི་འཛུགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་གཙོ་བོ་ག་བ་ཆགས་བསྡད་ཡོད་ཟེར་ན་ང་ཚོས་ཤུགས་རྒྱག་ས་གསུམ་འདྲ་བོ་ཅིག་ཡིན། འཕྲོད་བསྟེན། ཤེས་ཡོན། ཨ་ནི་སྤྱི་ཚོགས་ཞབས་ཞུ་གསུམ་འདུ་བྱས་ནས་ཆགས་བསྡད་ཡོད། དེ་སོང་ཙང་ད་ང་ཚོས་ཅིག་དེ་འདྲའི་ཅིག་བྱེད་པ་ལ་ད་བྱེད་ས་གི་ས་ཆ་དེ་ཡིན་གཅིག་མིན་གཅིག་མེ་སོར་གདམ་དགོས་ཡག་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། མེ་སོར་དེ་ཅིག་ང་ཚོའི་བོད་རིགས་སློབ་ཕྲུག་མང་དག་ཡོད་པ་མ་ཟད། ཨ་ནི་བོད་མི་མང་པོ་ཅིག་འདི་ལ་ཨ་ནི་ཡང་ཡང་འགྲོ་དགོས་ས་གི་ས་ཆ་གལ་གནད་ཆེན་པོ་ཅིག་ཡིན་པ་སོང་ཙང་ང་ཚོ་མེ་སོར་ལ་དུ་བཙུགས་པ་རེད། འདི་འདྲའི་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ང་ཚོ་མེ་སོར་བོད་ཀྱི་སྡོད་ཁང་ཟེར་ཡ་དེ། ང་ཚོ་སྤྱི་བཏང་གཞན་ཕན་ཐེབས་རྩའི་གི་ཁྱབ་ཁོངས་ཟེར་དགོས་ན་རེད། གཞན་ཕན་ཐེབས་རྩ་ཟེར་དགོས་ན་ཨ་ནི་གཅིག་པ་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་རེད། འདི་མིང་འདི་ད་ཅིག་མེ་སོར་བོད་ཀྱི་སྡོད་ཁང་བཏགས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་བོད་མི་ཡོངས་རྫོགས་དེ་ལ་གོ་ཡ་དང་ཨ་ནི་མི་ལ་གོ་བདེ་ཡ་ཆེད་དུ་བཏགས་པ་རེད་མ་གཏོགས་ཨ་ནི་གཞན་ཕན་ཐེབས་རྩའི་ལས་ཁུངས་དང་ཁང་ཡོད་པ་དེ་ད་ག་རང་ཡོད་བསྡད་འཇོག་དེ་ཆགས་བསྡད་ཡོད། བྱས་ཙང་གཞན་ཕན་ཐེབས་རྩ་དང་ཨ་ནི་མེ་སོར་བོད་ཀྱི་སྡོད་ཁང་གཉིས་ཨ་ནི་གཅིག་པ་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་མང་པོ་ཟེར་ཡང་ཚོགས་པ་ལོགས་ཀ་འདྲ་བོ་ཅིག་ཏུ་ཆགས་བསྡད་བསམ་ཡོད། འདི་འདྲའི་གི་ཅིག་མི་ཡོང་ཡ་ཆེད་དུ་ངས་གསལ་བཤད་ཙམ་ཡིན། ལྷག་དོན་དུ་ཡང་ད་ད་ལྟ་འདིའི་འཕྲོད་བསྟེན་དང་ཤེས་ཡོན་གྱི་སྐོར་དེ་ཨ་ནི་ང་ཚོ་གཞན་མེ་སོར་བོད་ཀྱི་སྡོད་ཁང་གི་འགན་འཛིན་དང་གཞན་ཕན་ཐེབས་རྩའི་ཚོགས་གཞོན་གཅིག་ལྕོགས་བྱས་ཏེ་ཚེ་དཔལ་ལགས་ཀྱིས་ད་སྒང་ནས་འདུག་སྙན་གྱི་ནང་ལོགས་ལ་ཞུས་ཟིན་པ་སོང་ཙང་རྣམ་པ་ཚོས་མང་ཆེ་བ་ཅིག་གིས་གསན་ཡོད་ཤག་ཡིན། གསན་མེད་མཁན་ཡོད་ན་འདི་ལ་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་ངས་དམིགས་བསལ་ཞུ་གི་མེད། གསན་ཚར་མཁན་རྣམ་པ་ཚོས་མཁྱེན་ཤག་ཤག་བྱས་ནས་འདུག་སེ་ཡིན། ད་སྐབས་དོན་ང་དེ་སྤྱི་ཚོགས་ཞབས་ཞུ་གི་ཐད་ལ་འདུག་སེ་མདོར་བསྡུས་ཅིག་ཞུ་བ་བརྒྱབ་པ་ཡིན། ང་ཚོའི་གི་ད་ཅིག་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་ག་རེ་བྱས་ཡོད་ཟེར་ན། ལོ་སྔོན་མ་ལ་ང་ཚོ་ཅིག་གོང་ས་མཆོག་གི་ད་སྐུ་ཡི་འཁྲུངས་སྐར་ལ་ཉམ་ཐག་མི་250ཙམ་ཉི་མ་དྲུག་ལ་འདུག་སེ་ཞལ་ལག་བཏང་ཡག་གི་འདུག་སེ་སྤྱི་ཚོགས་ཞབས་ཞུ་གཅིག་ཞུས་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ཅིག་ཤེས་ཡོན་དང་འཕྲོད་བསྟེན་གནད་ཡོད་མི་སྣ་ལ་འདུག་སེ་བྱས་ནས་བཅར་ནས། ཨ་ནི་བརྒྱད་པའི་ཚེས་15རྒྱ་གར་རང་བཙན་ཉིན་མོ་ནས་བྱས་ནས་དགུ་པའི་ཚེས་2བོད་ཀྱི་དམངས་གཙོ་དུས་ཆེན་བར་དུ་རིང་ལ་ང་ཚོ་འདུག་སེ་མི་སྣ་མང་པོ་ཞིག་ཕར་བཅར་ནས་ང་ཚོ་འབྲེལ་ལམ་འདུག་སེ་བྱས་ནས་གང་མང་ཅིག་བཞག་ཡོད་རེད། ཨ་ནི་རྒྱུན་ལྡན་གྱི་ང་ཚོ་དེའི་ནང་ལོགས་ལ་ད་ཅིག་བོད་མིའི་སྤྱི་ཡོངས་ཀྱི་འབྲེལ་བ་ཡོད་འཇོག་གི་ད་ཅིག་དུས་ཆེན་ཁག་སྲུང་བརྩི་ཞུ་ས་སློབ་ཕྲུག་ཚོགས་པ་མཉམ་པོ་དེ་ལ་ཆགས་བསྡད་ཡོད་ལ། བོད་གཞུང་གི་གནད་ཡོད་མི་སྣ་གང་ཡོང་བ་དེ་ཅིག་སྣེ་ལེན་ཞུ་ས་བྱས་ནས་ད་ང་ཚོ་སྤྱི་ཚོགས་ཞབས་ཞུ་གི་རྒྱུན་ལྡན་གྱི་ལས་རིམ་ཡོངས་རྫོགས་ཅིག་ཏུ་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ད་འདིའི་ལོ་དེ་ཟེར་དགོས་ན་ང་ཚོས་ད་ལྟ་སྤྱི་ཚོགས་ཞབས་ཞུ་གི་ལས་འཆར་གལ་ཆེན་པོ་ཞིག་ཨ་ནི་སྙིང་རྗེ་མི་ནང་ལོགས་ལ་འདུག་སེ་བྱས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། དེ་སོང་ཙང་དེ་ལ་རྣམ་པ་ཚོས་ངེས་པར་དུ་ད་གལ་ཆེ་དོན་ཆེ་དང་ཨ་ནི་ད་འདི་བརྙན་དེ་གི་བརྒྱུད་ནས་བརྙན་རྗེས་མ་དེ་དངོས་གནས་རྣམ་པ་ཚོའི་གི་རྒྱབ་སྐྱོར་ཡག་པོ་ཅིག་ཡོང་ཡ་ཆེད་དུ་ང་སྔོན་བསྟན་བྱས་ནས་འདུག་སེ་བཅར་བ་ཅིག་ཆགས་བསྡད་ཡོད། འདིའི་སྤྱི་ཚོགས་ཞབས་ཞུ་ཁོ་ན་དང་ལྷག་དོན་དུ་ད་ལྟ་ཅིག་དཀའ་ངལ་ཆེན་པོ་ཅིག་གི་ཐོག་ནས་ང་ཚོས་འདིའི་དཀའ་ངལ་དེ་ཆུང་ཆུང་ཅིག་སེལ་ཐུབ་ན། འདི་འདྲའི་བསམ་ནས་ང་ཚོའི་གི་རྗེས་མའི་གི་སྤྱི་ཚོགས་ཞབས་ཞུ་ལས་འགུལ་དེ་འདི་འདྲ་ཅིག་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་སྤྱི་ཚོགས་ང་ཚོའི་གི་བརྙན་རྗེས་མ་དེ་ལ་ཨ་ནི་ཞབས་ཞུ་རྣམ་པ་ཚོས་ཅིག་རྒྱབ་སྐྱོར་གང་མང་ཅིག་ཨ་ནི་འདུག་སེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། མཐའ་དོན་དེ་ལ་ད་ད་ལྟ་ཅིག་མེ་སོར་བོད་ཀྱི་སྡོད་ཁང་རེད། ཨ་ནི་ད་ནང་བཞིན་གཞན་ཕན་ཐེབས་རྩའི་ཕྱོགས་གཉིས་ལ་ད་ཅིག་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་ང་ཚོགས་གཙོ་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་ཡ་དང་ཨ་ནི་ཅིག་དེ་འདྲའི་གི་གོ་རྟོགས་མེད་མཁན་དེ་ཚོ་ཨ་ནི་ཅིག་ཕར་ཚུར་གོ་རྟོགས་སྤེལ་ནས་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ལབ་ནས་འདུག་སེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།